ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར། ད་ལྟ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཞིག་ཏུ་ཆེད་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཝ་ལ་དི་མེ་ཕུ་ཊིན་གྱིས་ཡོངས་གྲགས་སྐད་ཆ་བཤད་འཇོག་ཅིག་ཏུ་ཆེད་རེད་ཟེར་ཙམ་པ་དང་ཨ་མི་རི་ཀ་དང་མཉམ་དུ་ལ་ཨ་ནི་ཀྱི་གྲོས་མོལ་བྱེད་རྒྱུ་གི་འདོད་པ་ཡོད་ཚུལ། གང་ལྟར་དེ་འདྲ་གི་དམིགས་བསལ་གྱི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་6པའི་གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་དེ་ནས་ར་ཤི་ཡ་གི་འགོ་གཙོ་ཝ་ལ་དི་མེ་ཕུ་ཊིན་དེ་ཨ་མི་རི་ཀ་མཉམ་དུ་ལ་ཨ་ནི་ཀྱི་གྲོས་མོལ་བྱེད་རྒྱུ་གི་འདོད་པ་ཡོད་ཚུལ་གང་ལྟར་དེ་འདྲ་གི་ཆི་ཟེར་གི་རོགས་ཀྱི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཆེས་ཆེ་བའི་གི་འཕོ་འགྱུར་ཆེན་པོ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ནི་རེད། ད་སྔོན་མ་ཡིན་ན་ཨ་མི་རི་ཀ་གི་ཨ་ནི་ཀྱི་གཙོ་བོ་ད་ལས་འགན་འཁུར་བའི་ཐོག་ནས་ཡུ་ཀེ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཇུག་སྒྲིལ་ཡ་ལ་ཐོབ་རྒྱ་ཇུས་གཏོགས་མང་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནི་ད་ར་ཤི་ཡ་གི་ངོས་ནས་ཨ་ནི་ཀྱི་གནད་དོན་མང་པོ་ཅིག་དང་འབྲེལ་བའི་ཁས་ལེན་མ་བྱས་པ་དང་། དེ་ནི་གནད་དོན་མང་པོ་ཅིག་ལ་ཨ་ནི་ཁོ་རང་ཚོ་གི་ད་ཆི་ཟེར་གི་རོགས་ཅིག་དམིགས་བསལ་གྱི་གྲོས་མོལ་བྱེད་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་བརྡ་ལན་མང་པོ་བྱུང་རྐྱེན་མཐའ་མ་དེ་ལ་ཨ་ནི་ཁོ་གཉིས་དམག་འཁྲུག་དངོས་སུ་མཇུག་སྒྲིལ་ཐབས་ལ་ཨ་ནི་ཀྱི་གྲོས་མཐུན་ཟིན་ན་མི་འདུག་གང་ལྟར་དེ་འདྲ་གང་ཡང་བྱུང་མ་ཐུབ་པའི་ལྷག་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་བརྒྱུད་རིམ་ནང་ལོགས་ལྟ་བ་ཡིན་ན་དེ་ནི་ར་ཤི་ཡ་གི་ཕར་ད་ང་ཚོ་ཨ་ནི་ཀྱི་དམག་འཁྲུག་ནི་མཇུག་སྒྲིལ་ཡ་ལ་ད་གྲོས་མོལ་ཡོད་ཚུལ། ལྷག་པར་དུ་ཨ་མི་རི་ཀ་དང་མཉམ་དུ་སྐད་ཆ་བཤད་རྒྱུ་ཡིན་ཟེར་ཡ། འདི་འདྲ་གི་གནས་ཚུལ་བྱུང་ཡ་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་དཀོན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། དེ་ད་རེས་ཀྱི་གནས་སྟངས་འདི་འདྲ་གི་འོག་ནས་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མེ་ཕུ་ཊིན་གྱིས་ད་ཁོ་རང་ཨ་མི་རི་ཀ་མཉམ་དུ་ལས་ཀྱི་གྲོས་མོལ་བྱེད་རྒྱུ་འདུན་པ་ཡོད་ཚུལ་སྐད་ཆ་བཤད་རྒྱུ་དེ་འཕོ་འགྱུར་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཆོག་རྒྱུ། དེ་ཡང་རྒྱུ་མཚན་གཙོ་བོ་གཅིག་ད་2026ནང་ལོགས་ལ་ད་སྔ་བྱུང་མ་མྱོང་བ་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཀེ་རེན་གྱིས་ད་ར་ཤི་ཡ་གི་ནུས་ཤུགས་ལྟེ་གནས་ཧ་ལས་པ་གི་ཚབས་ཆེན་གཏོར་རྒོལ་གཏོང་བའི་དེ་འདྲ་གི་གནས་ཚུལ་ཡིན་དུས་ཁོ་རང་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། ད་ནུས་ཤུགས་ཀྱི་ཐོག་ནས་ཁོ་རང་ཚོ་ལ་དཀའ་ངལ་འཕྲད་པ་ཡིན་ན་དེའི་གི་ཨ་ནི་དཔལ་འབྱོར་ལ་དཀའ་ངལ་འཕྲད། དཔལ་འབྱོར་ལ་དཀའ་ངལ་འཕྲད་པ་ཡིན་ན་ཁོ་རང་ཚོ་གི་དམག་འཁྲུག་དང་འབྲེལ་བའི་གི་དེ་ལ་ནུས་པ་རང་བཞིན་གྱི་ཉམས་མེད་འགྲོ་རྒྱུ་གི་འབྲེལ་བ་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ཡིན་ཚུལ་ཅིག་བཤད་ནི་ལ་རེད། གཞན་པ་ཅིག་ཆི་རེད་ཟེར་ཙམ་པ་ད་ཁོ་གཉིས་དམག་འཁྲུག་ཁྲོད་ནས་ད་ལོ་ལྔ་པ་དུ་འགྲོ་དེ་རེད་བ། ད་དེ་ནང་ལོགས་ལ་བྱུང་མ་མྱོང་བ་གི་ད་ཉེ་ཆར་རང་ལ་བྱུང་བའི་གི་གནད་དོན་ཅིག་ཆི་རེད་ཟེར་ཙམ་པ་ད་ར་ཤི་ཡ་གི་2014ལོ་ལ་བཙན་བཟུང་བྱས་པའི་གི་ཡུ་ཀེ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་ད་སྣུམ་དང་དེ་བཞིན་གྱི་གློག་དང་ད་དེ་འདྲ་གི་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་འཕྲད་ནས་ཐ་ན་ཨ་ནི་ཀྱི་ར་ཤི་ཡ་གི་ད་ལྟ་བཙན་བཟུང་བྱས་བསྡད་པའི་གི་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་རྒྱལ་ཁབ་ཀྱི་ཛ་དྲག་གི་བཀའ་རྒྱ་ཕབ་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱེད་དུས་དེའི་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཀེ་རེན་གྱི་ས་ཆ་ཐོག་ལ་ཆེས་ཉེན་ཁ་ཆེ་ཤོས་བྱུང་བའི་གི་གནས་ཚུལ་འཕོ་འགྱུར་ཆེན་པོ་ཅིག་རེད་འདུག་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཀྱི་ཅིག་འཕོ་འགྱུར་ཆེན་པོ་འདི་བྱུང་བའི་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་ལ་ནི་ཁ་རྩང་དེ་རིང་གཉིས་ནང་ལོགས་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད་ཝ་ལ་དི་མེ་ཕུ་ཊིན་དེ་ཁོ་རང་ཚོ་གི་དམག་དཔོན་མང་པོ་ཛ་དྲག་ཐོག་ནས་ད་ཚོགས་འདུ་སྐོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཚོ་ཡིན་ན་གཙོ་བོ་དེ་ད་ཡུ་ཀེ་རེན་གྱི་ཐུ་ཐུ་ལས་དེ་ནས་གནམ་དམག་གི་དྲག་རྒོལ་སྤྲང་མོ་ད་ར་ཤི་ཡ་གི་ཕར་ས་ཆ་རྦད་དེ་ཕར་ནང་ལོགས་ལ་གལ་ཆེ་བའི་གི་སྣུམ་དང་དེ་ནས་ནུས་ཤུགས་ཀྱི་ལྟེ་གནས་གཞན་པ་མང་པོ་ལ་དྲག་རྒོལ་བྱས་ཡོང་དུས་ད་དེའི་གི་ཧ་ཅང་གི་སྔོན་མ་བྱུང་མ་མྱོང་བ་ཚབས་ཆེན་གྱི་ཁོ་རང་ཚོ་ལ་ད་གཏོར་རྒོལ་སྤྲང་མོ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་དུས་ད་དེ་འདྲ་གི་གཏོར་རྒོལ་སྤྲང་མོ་གཏོང་བའི་རྒྱུ་མཚན་དེ་ནི་ཐ་ན་པུ་ཊིན་སྐད་ཤོབ་རྒྱུ་དེ་ནི་ཁོ་རང་ཚོ་གི་གནམ་དམག་གི་སྲུང་སྐྱོབ་དེ་ཚོ་ཡིན་ན་ད་སྔ་དང་མ་འདྲ་བ་ངེས་པར་དུ་ཨ་ནི་འཕེལ་རྒྱས་ཡང་ན་དེ་ཚོ་གི་ནུས་པ་ཡིན་ན་རྒྱ་སྐྱེད་གཏོང་དགོས་ཀྱི་རེད། དེ་འདྲ་གི་ཁོ་རང་བཀའ་ཕབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་གནས་སྟངས་གི་འོག་ནས་དེ་ནས་ཕུ་ཊིན་གྱིས་ད་ཁོ་རང་གི་ཆི་ཟེར་གི་རེད་ཅིག་ཨ་མི་རི་ཀ་དང་མཉམ་དུ་ཐུག་ནས་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་རྒྱུ་ཡོངས་གྲགས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ན་ད་ད་རེས་པུ་ཊིན་གྱིས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་མཉམ་དུ་སྐད་ཆ་བཤད་རྒྱུ་དེ་ཁོ་རང་ཚོ་གི་སྒོ་འདྲ་མ་སོང་ན་ཤེས་ཡོད་ཟེར་ཡ་གི་ད་སྐད་ཆ་དེ་བཤད་ཡོད་རེད་མ་གཏོགས་ཐད་ཀར་ཨ་ནི་ང་ཚོ་ལ་ད་ཉེན་ཁ་ཆེན་པོ་དེ་འདྲ་ཅིག་འདུག་དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ཨ་མི་རི་ཀ་མཉམ་དུ་ལས་ ཆི་ཟེར་གི་རུ་སྐད་ཆ་བཤད་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ཡིན་ཟེར་བ་ཡིན་ན། ད་ཁོ་རང་ཚོ་གི་མིང་དང་ཆེ་མཐོང་དེ་ཚོ་རང་བཞིན་གྱིས་བརླག་འགྲོ་གི་ཡོད་པ་མ་ཟད་པའི་གི་དམག་འཁྲུག་འདི་གི་ཁྲོད་ནས་བཤད་པ་ཡིན་ན་ཧ་ཅང་གི་ངོ་ཚ་བའི་གི་གནད་དོན་ཆགས་འོང་དུས་སྐད་ཆ་དེ་འདྲ་ཐད་ཀར་བཤད་གི་ཡོད་མ་རེད། ད་དེ་འདྲ་བཤད་རྒྱུ་མེད་ཚར་དུས་དེ་ནི་ཁོ་རང་ཚོ་བཤད་རྒྱུ་དེ་ཅི་རེད་ཟེར་ན། ད་ཨ་མི་རི་ཀ་མཉམ་དུ་སྐད་ཆ་བཤད་རྒྱུ་དེ་ཁོ་རང་ཚོ་གི་ཅིག་དགོས་འདྲ་མ་སོང་ན་དེ་བཤད་ཡོད་ཟེར་ཡ་གི་གང་ལྟར་དེ་འདྲ་གི་པུ་ཊིན་གྱིས་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་པུ་ཊིན་གྱིས་ད་གཞན་པ་ཚོགས་འདུ་དེ་འདྲ་གི་ཐོག་ལ་སྐད་ཆ་བཤད་རྒྱུ་དེ་ད་ཕྱོགས་གཅིག་ནས་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་རང་ཚོ་གི་མུ་མཐུད་ནས་ཡུ་ཁུ་རེན་ནང་དམག་འཁྲུག་རྒྱག་རྒྱུ་དེ་ནི་ཁོ་རང་ཚོ་གི་དམག་གི་དམིགས་ཡུལ་དུ་མ་འགྲུབ་བར་དུ་ལས་ཨ་ནི་མདུན་ནས་མདུན་དུ་སྐྱོད་གི་ཡིན་ཟེར། ད་དམག་གི་དམིགས་ཡུལ་གཙོ་བོ་དེ་ཅི་རེད་ཟེར་ན། ཡུ་ཁུ་རེན་གྱི་ས་ཁུལ་གཙོ་བོ་བཞི་དེ་ར་ཤི་ཡ་གི་ཡོངས་སུ་འཛིན་རྒྱུ་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་ཡིན་པ་ཤེས་ནས་རེད། དོ་ནེ་ཚིག་དང་ལུ་ཧན་སིག་ཛ་པོ་རི་ཤི་ཡ། དེ་ནས་གཞན་པ་གཅིག་དེ་འདི་རེད་བ། གཞན་པ་གཅིག་དེ་ད་ཕལ་ཆེར་འདི་ཡིན་བསམ་ཞུ་གོ། ཌེ་ནི་པི་རོ་ཡིན་ན། ད་གང་ལྟར་དེ་འདྲ་གི་ས་ཆ་ཅིག་ཡོད་རེད། ཌེ་ནི་པི་རོ་མ་ཕལ་ཆེར་ཁེ་ཟོན་ཡིན་བསམ་ཞུ། ཁེ་ཟོན་ཡིན་ན་ད་ཁ་ཁིབ་ཡིན་ན་ད་དེ་འདྲ་གི་ས་ཁུལ་བཞི་ཡོད་རེད་གཙོ་བོ། ད་འདི་བཞི་དེ་ནི་ཁོ་རང་ཚོ་གི་མ་བཙན་བཟུང་བྱས་མ་ཚར་བ་དབང་དུ་བསྡུ་མ་ཚར་བ་ཟེར་ཡ་ཅིག་རེད་བ། ཨ་ནི་དམག་འཁྲུག་མཚམས་མ་འཇོག་འཇོག་གང་ལྟར་དེ་འདྲ་གི་ཁོ་རང་གི་དེ་ཚོ་བཟུང་དགོས་རྒྱུ་ལ་བཀའ་རྒྱ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ཕྱོགས་གཞན་གཅིག་ནས་པུ་ཊིན་གྱིས་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ན། ཨ་མི་རི་ཀ་མཉམ་དུ་ལས་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་གི་འདུན་པ་ཡོད་ཚུལ་གི་རྣམ་པ་སྟོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཙམ་པ་ད་པུ་ཊིན་གྱི་ཕྱོགས་གཞན་གཅིག་ནས་བལྟ་བ་ཡིན་ན། ཛེ་ལན་སི་ཀི་གིས་ཐེངས་མ་གཉིས་ཙམ་ལས་ཨ་ནི་པུ་ཊིན་ལ་ད་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་རྒྱུ་ལས་ཁོ་གི་གྲོས་འཆར་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་དེ་ཚོ་ར་ཤི་ཡ་ཁས་ལེན་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་མི་བྱེད་ཡ་དེ་ཁོ་རང་ཚོ་གི་བཤད་རྒྱུ་དེ་ཅི་རེད་ཟེར་ན། ཨ་ནི་ཛེ་ལན་སི་ཀི་ཐུབ་རྒྱུ་དེ་ལ་སྙིང་པོ་གང་ཡང་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ལན་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཛེ་ལན་སི་ཀི་གིས་པུ་ཊིན་མཉམ་དུ་ཐུག་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་འདི་སྐད་ཆ་བཤད་རྒྱུ་ཟེར་དུས་དེ་ར་ཤི་ཡ་གིས་ངོས་ལེན་མ་བྱས་པ་ཡིན་པ་ཡིན་ན། ཨ་མི་རི་ཀ་མཉམ་དུ་ཐུག་ནས་སྐད་ཆ་བཤད་རྒྱུ་ཟེར་ཡ་གི་རྒྱུ་མཚན་དེ་ག་རེ་རེད། འདི་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་གྱི་དོན་པ་འདི་ལ་ཨ་ནི་ཅིག་རྒྱུ་མཚན་ཆེན་པོ་ཅིག་ཡོད་བསྡད་པ། དེ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱེད་རྒྱུ་གནད་འགག་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་དེ་འདྲ་ཅིག་རེད་ནི་རེད། ད་དེ་ག་རེ་རེད་ཟེར་ཙམ་པ་སྔོན་མ་ཨ་མི་རི་ཀ་གིས་གཙོ་འགན་འཁུར་བའི་ཐོག་ནས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཨ་ནི་ཌོ་ནལ་ཊམ་ཕ་གིས་སྲིད་དབང་བཟུང་ནས་བཟུང་ཐོབ་རྒྱ་ཇུས་གཏོགས་མང་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་དེ་མཐའ་མ་དེ་ལ་ད་ཨ་ལ་སི་ཀ་ནང་ལོགས་པུ་ཊིན་དངོས་སུ་ཐུག་རྒྱུ་དང་དེ་འདྲ་གི་ཐོག་ནས་དེ་ནས་དེ་ནས་རིམ་བཞིན་བྱས་ནས་ཨ་མི་རི་ཀ་ད་དེ་ནང་ལོགས་ལ་ཨ་ནི་ཅིག་སྔོན་མ་ནང་བཞིན་གྱི་འགན་མ་འཁུར་ཡག་གི་རྣམ་པ་ཐོན་འོང་དང་། དེའི་གི་རྗེས་ལ་ད་ཨི་རན་དང་ཨ་མི་རི་ཀ་ཡི་བར་ལ་དམག་འཁྲུག་བྱུང་བའི་རྒྱུ་མཚན་དེ་ནི་ཨ་ནི་ཨ་མི་རི་ཀ་དེ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཇུག་སྒྲིལ་ཐབས་ལ་སྔར་བཞིན་གྱི་ཨ་ནི་ཅིག་ལས་ཀ་བྱེད་རྒྱུ་དང་འགན་འཁུར་བྱེད་རྒྱུ་དེ་རྦད་དེ་ཕར་ད་ཅིག་ཡལ་བར་བཏགས་པའི་གི་གནད་དོན་དེ་འདྲ་ཆགས་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་སྔ་སྟོད་ཨ་ནི་ཅིག་ཁོ་གཉིས་བར་དམག་འཁྲུག་མཇུག་སྒྲིལ་ཡག་ཆེད་དུ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་སྲིད་གཞུང་གི་འོག་ནས་ཐོབ་རྒྱ་ཇུས་གཏོགས་མང་པོ་བྱས་པའི་གི་གནས་ཚུལ་འོག་ནས་གཙོ་བོ་གཅིག་དེ་ཁོ་རང་ཚོ་གི་གྲོས་འཆར་བཏོན་པའི་གི་དེ་འདྲ་གི་གནས་ཚུལ་རེད་ནས། གྲོས་འཆར་ནང་ལོགས་ལ་ཡིན་ན་ད་ར་ཤི་ཡ་ལ་ཧ་ཅང་གི་ཁེ་བཟང་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ་མ་ཟད། མངོན་གསལ་དོད་ཤོས་གཅིག་དེ་ག་རེ་རེད་ཟེར་ཙམ་པ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་སྐབས་གཅིག་ལ་ཨ་ནི་ཅིག་ཛེ་ལན་སི་ཀི་ལ་མཐོང་ཆུང་ཁྱད་གསོད་ཀྱི་སྐད་ཆ་མང་པོ་བཤད་རྒྱུ་དང་། ཁོ་ལ་སྐྱོན་འཛུགས་མང་པོ་བྱེད་རྒྱུ། དེ་ནས་དམག་འཁྲུག་དེ་མཇུག་སྒྲིལ་ཐོག་ལ་ཨ་ནི་ཅིག་ར་ཤི་ཡ་ལ་ཁེ་བཟང་དང་ཡུ་ཁུ་རེན་ལ་ཧ་ཅང་གྱོང་ཆེན་པོ་དེ་འདྲའི་བྱེད་དགོས་ཚུལ་ལ་གི་གནོན་ཤུགས་མང་པོ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་ནང་ལོགས་ལ་ད་དེ་ག་འདྲ་ཟེར་ནས་ཐུག་གི་ཡོད་རེད་ཟེར་ཙམ་པ། ད་ར་ཤི་ཡ་དེ་ཨ་ནི་ཨ་མི་རི་ཀ་མཉམ་དུ་ལ་ཨ་ནི་གྲོས་མོལ་བྱེད་རྒྱུ་ལས་ད་འདུན་པ་ཡོད་ཚུལ་ཟེར་ནས་པུ་ཊིན་གྱིས་བཤད་ཡོང་གི་འདུག་བ། ཛེ་ལན་སི་ཀི་གིས་གྲོས་འཆར་བཏོན་པ་དེ་ཁས་མ་ལེན་པ་བྱས་ཨ་མི་རི་ཀ་མཉམ་དུ་སྐད་ཆ་བཤད་ཡོད་ཟེར་ཙམ་པ། རྒྱུ་མཚན་ཅི་རེད་ཟེར་ན་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་ནང་ལོགས་ནས་ར་ཤི་ཡ་ལ་ད་ཁོ་རང་ཚོ་གི་འདོད་པ་ནང་བཞིན་གྱི་གནས་ཚུལ་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་རེད། དེ་ཡིན་ཙམ་པ་ད་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་ཨ་ནི་རྩ་འཛིན་བྱས་པའི་གི་ཐོག་ནས་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཁོ་རང་ཚོ་གིས་སྐུལ་འདེད་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནས་དུས་ད་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་བར་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་གྲོས་མཐུན་འདྲ་ཅིག་བྱུང་བའི་དབང་དུ་བཏང་བ་ཡིན་ན། འདིས་དེ་ར་ཤི་ཡ་ལ་རྒྱལ་ཁ་ཆེན་པོ་དང་ར་ཤི་ཡ་གི་འདོད་པ་བཞིན་དུ་ཨ་ནི་ཅིག་ལེགས་གྲུབ་ཆེན་པོ་ཅིག་ཡོང་གི་ཡོད་པ་ཟེར་གི་རེད་བ། དེའི་གི་རྒྱུ་མཚན་གཙོ་བོ་ཅིག་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་པུ་ཊིན་གྱིས་ཨ་མི་རི་ཀ་མཉམ་དུ་ལས་གྲོས་མོལ་བྱེད་ཀྱི་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་ཐོན་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཁོ་གཉིས་བར་ལ་ཨ་ནི་སྔོན་མ་ཨ་ལ་སི་ཀ་ནང་ཐུག་ནས་ཨ་ལ་སི་ཀ་གི་གྲོང་ཁྱེར་ཨེན་ཁོ་རེ་ཇི་ཕལ་ཆེར་ཡིན་བསམ་ཞིག་འདི་ནང་ཐུག་སྐབས་སུ་ལས་ད་དེ་སྔོན་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་བཤད་སྲོལ་བྱས་པ་ཡིན་ན། ཨ་མི་རི་ཀ་གི་ད་དམིགས་བསལ་གྱི་གྲོས་མཐུན་དེ་འདྲ་བྱས་ཡོད་ཚུལ་ར་ཤི་ཡ་མཉམ་དུ་བཤད་ཡོང་གི་འདུག་བ། དེ་ཡིན་ཙམ་པ་དེ་ལ་ཨ་ནི་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བྷི་ཡོ་གིས་ཨ་ནི་གྲོས་མཐུན་དེ་འདྲ་གི་རྩ་བ་ཉིད་ནས་བྱུང་མེད་ཡ། སྐབས་དེ་དུས་ བྱུང་རྒྱུ་དེ་ག་རེ་རེད་ཟེར་ཙམ་པ་གྲོས་འཆར་སྐྱོ་པོ་ཅིག་བྱུང་ཡོད་རེད་ཟེར་ནས་གང་ལ་དེར་གི་གནས་ཚུལ་རེད། དེ་ཡིན་ཙམ་པ་གྲོས་མཐུན་དང་གྲོས་འཆར་ཟེར་རྒྱུ་དེ་ལ་སྲིད་དོན་གྱི་ཐ་སྙད་ནང་ལོགས་ནས་ཁྱད་ཟེར་གི་ཁྱད་པར་སྤྲང་མོ་ཡོད་རེད་པ། དེ་ནས་དབྱིན་ཇིའི་ནང་ལོགས་ནས་བེད་སྤྱོད་གཏོང་བ་ཡིན་པ་ཡིན་ནམ། ཌིལ་ལབ་ཡ་དང་དེ་ནས་པྲོ་པོ་སལ་ལབ་ཡ་དེ་གཉིས་གནད་དོན་ཅིག་རེད། དེ་གཉིས་ཀྱི་ནང་དོན་གྱི་ཆ་ནས་ཡིན་ན་རེད། ཨ་ནི་ཅི་ཟེར་གི་རེད་ཅིག་ཚིག་གྲུབ་ཆ་ནས་ཡིན་ན་རེད། མ་འདྲ་བ་ཤུགས་ཆེན་པོ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་སྔོན་མ་ར་ཤི་ཡ་གིས་དེ་འདྲ་བཤད་ཡོད་རེད་དེ། ཨ་ནི་ད་རེས་པུ་ཏིན་གྱིས་བཤད་རྒྱུ་ལ་བལྟ་བ་ཡིན་ནམ། ཨ་ནི་ཨ་མི་རི་ཀ་མཉམ་དུ་ལ་སྐད་ཆ་བཤད་རྒྱུ་ཡིན་ཟེར་དུས་ཙམ་པ། ཨ་ནི་ཨ་མི་རི་ཀ་གིས་དེ་སྔོན་བཏོན་པའི་གི་གྲོས་འཆར་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་མུ་མཐུད་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་གྲོས་མཐུན་ཡོང་ཐབས་ཀྱི་ཆེད་དུ་ཨ་ནི་ཐབས་ཤེས་གཏོང་གི་ཡོད་པའི་གི་གནས་ཚུལ་གསལ་པོ་ཅིག་རེད་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་ནི་ལ་རེད། ད་དེ་དང་འབྲེལ་བའི་གི་ཨ་ནི་པུ་ཏིན་གྱིས་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཁོ་ཨ་ནི་ཅིག་ཨ་མི་རི་ཀ་མཉམ་དུ་ལས་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་གི་འདུན་པ་ཡོད་ཚུལ་འདི་ནང་ལོགས་ནས་ཁོ་གི་དང་པོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ད་གཞུང་ཚབ་ཀྱི་མི་སྣ་ཕི་ནང་ལ་ཡོད་ལེ་མེད་རེད། ར་ཤི་ཡ་ནང་ལོགས་ལ། དེ་ཡིན་ཙམ་པ་ད་དེ་ཚོ་ཁོ་གི་ལབ་གི་ཡོད་ན། ཡང་ན་ཨ་མི་རི་ཀ་གི་ཆེས་མཐོའི་སྐུ་ཚབ་ལབ་གི་ཡོད་ན། གང་ལྟར་ཨ་མི་རི་ཀ་གི་སྐུ་ཚབ་ཀྱི་མི་སྣ་དེ་ཚོ་ཨ་ནི་ཅིག་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ད་ཁོ་རང་ཡོད་ས་དེ་ནང་ཡོང་ནས་ཨ་ནི་ཆེས་མཐོའི་གི་ཨ་ནི་ཅིག་གྲོས་མོལ་ཟེར་ཡ་ཅིག་རོ། High Stake Talk ལབ་ཡ། ད་གང་ལྟར་དེ་འདྲ་ཅིག་ཨ་མི་རི་ཀ་དང་ཨ་ནི་ཅིག་ར་ཤི་ཡ་གཉིས་ལ་ཐུག་རྒྱུ་ལ་ཁོ་གི་ཅི་ཟེར་གི་རོ་ཅིག་རེ་བ་དང་། ལྷག་པར་དུ་ཨ་མི་རི་ཀ་གི་སྐུ་ཚབ་མི་སྣ་དེ་ཚོ་ཆེས་མཐོའི་གི་མི་སྣ་དེ་ཚོ་ཨ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལ་ཡོང་ཡ་ལ་ཁོ་རང་གི་རེ་བ་བྱེད་གི་ཡོད་ཟེར། ད་གྲོས་མོལ་དེ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱས་ཤག་ད་དེ་ཡོང་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ཙམ་པ། གཅིག་ནས་ཁོ་གི་བཤད་པར་ལྟ་བ་ཡིན་ན་འཛམ་གླིང་གི་ད་བདེ་འཇགས་དང་འབྲེལ་བའི་ཟེར་ཡ་ཞུ་ར་བ། Global Security ལབ་ཡ་དེའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་བཤད་རྒྱུ་ཡིན་པའི་གི་དེ་འདྲ་གི་གཅིག་བཤད་ཤག་ད་གཉིས་པ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་ཁོ་རང་གཉིས་བར་གྱི་དམག་འཁྲུག་འདི་མཇུག་སྒྲིལ་ཡ་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་རྒྱུ་ཡིན་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱིས་བཤད་སྲོལ་བྱས་པ་ཡིན་ན། ད་གནས་སྐབས་རིང་ལ་ཡོང་རྒྱུ་མེད་པ་འདྲ་ཅིག་བཤད་ཤག་དེ་ག་རེ་རེད་ཟེར་དུས་ཙམ་པ། ཁོ་གིས་བཤད་པར་ལྟ་བ་ཡིན་ན། ད་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་བར་དུ་ཅིག་གྲོས་མོལ་ཅིག་ཡིན་ལ་མ་ལ་ཅིག་འགྲོ་བསྡད་པ་དེ་ནི་མཚམས་མཚམས་ལ་ཅིག་ཕན་ཚུན་བར་དུ་དྲག་རྒོལ་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་ཁོ་གཉིས་བར་གྱི་གནད་དོན་དེ་ག་དུས་ཡག་པ་དང་ཅིག་ཨ་ནི་ཅིག་གནད་དོན་དེ་ཡོངས་སུ་སེལ་བ་གི་དེ་འདྲ་བྱུང་བ་ཡིན་ན། སྐབས་དེ་དུས་ཨ་ནི་ཅིག་ད་ཨ་མི་རི་ཀ་གི་ཆེས་མཐོའི་སྐུ་ཚབ་དེ་ཚོ་ར་ཤི་ཡ་ནང་ཡོང་ནས་ཅིག་ཨ་ནི་ཅིག་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་རྒྱུ། ད་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདྲ་ཡིན་པ་ཡིན་ནའི། ད་ཁོ་གི་བཤད་རྒྱུ་གཅིག་དེ་འཛམ་གླིང་གི་བདེ་འཇགས་ཟེར་ཡ་ཅིག་རེད་པ། Global Security ལབ་ཡ་དེའི་སྐད་ཆ་བཤད་དེ་རེད་མ་གཏོགས་པའི་དོན་རྡོག་རྡོག་དེ་ད་གཙོ་བོ་དེ་ག་རེ་རེད་ཟེར་ན། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་གི་ཐོག་ལས་ཨ་ནི་ཁོ་རང་གི་གཙོ་བོ་ཤུགས་རྒྱབ་ས་ཅིག་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེའི་གི་ཐོག་ནས་ལྟ་འོང་དུས། དེ་ནས་གནད་དོན་འདི་སེལ་ཡ་ལ་ཨ་ནི་ཨ་མི་རི་ཀ་གིས་བཏོན་པའི་གི་ད་གྲོས་འཆར་འདི་གི་ཐོག་ལ་གཞི་བཞག་ནས་ཨ་ནི་ཅིག་ཁོ་གཉིས་བར་གྱི་དམག་འཁྲུག་མཇུག་སྒྲིལ་ཐབས་ལ་ཨ་ནི་ཅིག་ར་ཤི་ཡ་གིས་ཤུགས་རྒྱག་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཡིན་པའི་གི་གནས་ཚུལ་ཆགས་བསྡད་པ་འདུག་ད་གཉིས་པ་དེ་ཅི་རེད་ཟེར་ཙང་མ། གཉིས་པ་དེ་འདྲ་ཡིན། ད་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་ལ་གཞི་བཞག་པའི་ཐོག་ནས་དེ་ནས་མཐའ་མ་དེ་ལ་ད་ཁོ་གཉིས་བར་དུ་ལས་ཨ་ནི་ཅི་ཟེར་གི་རེད། ཅིག་ཞི་འགྲིག་ཡོང་ཐབས་ཆེད་དུ། ཞི་འགྲིག་ཡོང་ཐབས་ཆེད་དུ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་ཨ་ནི་ཞི་འགྲིག་ཡོང་ཡག་གི་ད་གཞི་རྩ་འདྲ་མ་སོང་ན་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙང་མ་ད་དེ་ནང་ལོགས་འགག་བསྡད་ས་ཅིག་དེ་ག་རེ་རེད་ཟེར་ཙང་མ། ར་ཤི་ཡ་གིས་ད་བཤད་པ་ཡིན་ན་ཨ་ནི་ཅིག་ས་ཆ་སྤྲད་དགོས་ཟེར། ཡུ་ཁུ་རེན་གྱིས་ཡིན་ན་སྤྲད་གི་མིན་ཟེར་བཙན་བཟུང་བྱས་པ་དེ་ཚོ། ད་དེ་ཡིན་དུས་ད་དེ་གི་ཐོག་ལ་ཁོ་གཉིས་བར་དུ་ཕན་ཚུན་གྱི་བསམ་ཤེས་ཀྱི་ཐོག་ནས་སྐད་ཆ་བཤད་ཐུབ་རྒྱུ། མདོར་ན་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་ཨ་ནི་ཅིག་ར་ཤི་ཡ་གི་འདོད་པ་གཞིར་བཟུང་གི་ཞི་འགྲིག་དངོས་སུ་ཡོང་རྒྱུ་ལ་ད་གཞི་གྲངས་ལྟ་བུ་ཅིག་ལ་ངོས་འཛིན་པའི་ཐོག་ནས་དེ་འདྲ་གི་བཤད་བསྡད་པ་ཅིག་རེད་དེ་ཤག་མཐའ་མ་དེ་ག་རེ་རེད་ཟེར་ཙང་མ། མཐའ་མ་དེ་པུ་ཏིན་གྱིས་ཡོངས་གྲགས་ཐོག་ནས་ངོས་མི་ལེན་ཡ་དེ། ད་ཨ་མི་རི་ཀ་གིས་གྲོས་འཆར་བཏོན་པའི་འདི་ནང་ལོགས་ལ་གཙོ་བོ་བཤད་རྒྱུ་གཅིག་དེ་ག་རེ་རེད་ཟེར་ཙང་མ། ད་ད་ལྟ་བར་དུ་ཁོ་གཉིས་དམག་འཁྲུག་བརྒྱབ་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་ག་ཚོད་བཙན་བཟུང་བྱས་ཡོད་པ་ཡིན་ན། ད་དེ་བར་དུ་ལ་ཁོ་གཉིས་ཀྱི་དམག་མི་ཡོད་དེ་ལ་མེད་རེད། དེ་ཡིན་ཙང་མ་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་ཕྲོན་ཊི་ལའིན་ལབ་ཡ་འདི་ཡིན་ན། ད་གཡུལ་ས་གི་ཁོ་གཉིས་བར་གྱི་བར་མཚམས་ཅིག་ཡོད་རེད་པ། ད་ཡིན་ཡ་དེ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་བཙན་བཟུང་བྱས་པ་ཡིན་ན་ཀྱང་། ད་ད་ལྟ་ར་ཤི་ཡ་གི་སྟངས་འཛིན་འོག་ལ་ཡོད་བསྡད་པ་ཟེར་ནས་དབང་སྒྱུར་འོག་ལ་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་ད་ད་ལྟ་བར་དུ་ག་བ་ལ་དབང་སྒྱུར་བྱས་ནས་བཙན་བཟུང་བྱས་ནས་དམག་འཁྲུག་བརྒྱབ་ནས་ག་བ་ཡིན་ན། ད་དེ་བར་དུ་ལ་ས་མཚམས་བཟོ་ནས་དེ་ནས་དམག་འཁྲུག་བརྒྱབ་དུས། དེ་ནས་དེ་བར་དུ་ལ་ས་མཚམས་བཟོ་འོང་དུས། ད་བཙན་བཟུང་ག་ཚོད་བར་དུ་བྱས་ཡོད་ན་དེ་ར་ཤི་ཡ་གི་མངའ་ཁོངས་ཕར་འགྲོ་རྒྱུ། དེ་ག་ཚོད་བྱས་མེད་ན་འདི་ཡུ་ཁུ་རེན་ལ་དབང་རྒྱུ་ཟེར་ནས། ད་གང་ལྟར་དེ་འདྲ་གི་གྲོས་འཆར་ནང་ལ་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ནི་ལས་རེད། དེ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཝ་ལ་དི་མིར་པུ་ཏིན་གྱིས་ཡིན་ན་ད་དེ་ཁས་མི་ལེན་པ་དེ་འདྲ་གི་གནས་ཚུལ་བཤད་བསྡད་ཡོད་རེད། ད་དེ་ཁས་མི་ལེན་པ་དེ་རྒྱུ་མཚན་ག་རེ་རེད་ཟེར་ཙམ་པ། ཁོ་རང་ཚོ་གིས་བཤད་པ་དེ་ཅི་རེད་ཟེར་ཙམ་པ། ད་ལྟ་ངས་གོང་དུ་ཞུས་པ་གི་ས་ཁུལ་བཞི་འདི་དེ་ཨ་ནི་ཅིག་ར་ཤི་ཡ་གིས་ངེས་པར་དུ་དབང་སྒྱུར་འོག་ལ་ཡོང་དགོས་ཡོད་ཟེར། ས་ཆ་ཆ་ཚང་དེ། དེ་ཡིན་དུས་ཙམ་པ་ད་ད་ལྟ་བར་དུ་ལས་ས་ཆ་འདི་ཚོ་ནང་ཕལ་ཆེ་བ་དེ་ར་ཤི་ཡ་གིས་བཙན་བཟུང་བྱས་ཚར་དུས། དེ་བཙན་བཟུང་བྱེད་མ་ཐུབ་པ་གི་དབང་སྒྱུར་བྱེད་མ་ཐུབ་པ་གི་ད་ལྟ་ས་ཆ་འདི་ཚོ་གི་ ཁོངས་ནས་འགའ་ཙམ་ཅིག་ལྷག་བསྡད་པ་དེ་ཚོ་ནང་ལོགས་ལ་ཡུ་ཁུ་རེན་གྱི་དམག་དཔུང་ཡོད་དེ་དེ་ཚོ་ཚང་མ་ཕྱིར་འཐེན་བྱས་ནས་ས་ཆ་དེ་ཚོ་ཚང་མ་ཁོ་རང་ཚོ་གི་དབང་སྒྱུར་འོག་ལ་ཡོང་དགོས་ཟེར་ནས། ད་དེ་བཤད་ཡོང་དུས་འདི་གི་ཐོག་ནས་ད་འགག་རྩ་གཅིག་ཐུག་བསྡད་དུས། ད་ད་རེས་ཨ་ནི་ཅིག་ཨ་མི་རི་ཀ་གི་གྲོས་འཆར་འདི་གི་ཐོག་ལ་གཞི་བཞག་ནས་སྐད་ཆ་བཤད་པ་ཡིན་ན། ཅིག་བྱས་ན་ད་སྔོན་མ་ཁོ་རང་ཚོ་ཁས་མི་ལེན་ཡ་དེ་ཨ་ནི་ཅིག་ཡང་བསམ་གཞིག་གི་ཁྲོད་ནས། རྒྱུ་མཚན་ཅི་རེད་ཟེར་ན། ད་ད་ལྟ་ར་ཤི་ཡ་གི་ནུས་ཤུགས་དང་དེ་འདྲ་གི་ཐོག་ལ་ཧ་ཅང་གི་སྔོན་མ་དང་མ་འདྲ་བ་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་གི་ཡོད་རེད་བ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་མུ་མཐུད་ནས་འགྲོ་བ་ཡིན་ན་ཨ་ནི་ར་ཤི་ཡ་ལ་རང་བཞིན་གི་ཉེན་ཁ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེའི་གི་ཐོག་ནས་ཨ་ནི་ཅིག་གནད་དོན་དེ་ཕན་ཚུན་གླེང་རྒྱུ། ད་གང་ལྟར་དེ་འདྲ་ཅིག་ལ་རེ་བ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ད་དོན་ངོ་མ་ཨ་ནི་པུ་ཏིན་གྱིས་ད་རེས་ཨ་མི་རི་ཀ་མཉམ་དུ་ལས་ཀྱི་གྲོས་མོལ་བྱེད་རྒྱུ་ལ་འདོད་པ་ཡོད་ཚུལ་གཙོ་བོ་དེ་འདྲ་ཡིན་ན། ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར། སྔོན་མ་བཏོན་པའི་གི་གྲོས་འཆར་འདི་གཞི་རྩ་འཛིན་པའི་གི་ཐོག་ནས་བྱེད་རྒྱུ་བཤད་ཡ་དེ་རྒྱབ་ལྗོངས་ངོ་མ་དེ་ག་རེ་རེད་ཟེར་ཙམ་པ། ད་ད་ལྟ་གནས་ཚུལ་མང་པོ་ཐོན་བསྡད་པ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་སྤྱི་ཡོངས་ནས་ཡུ་ཁུ་རེན་ལ་རྒྱལ་ཁ་ཆེན་པོ་ཐོབ་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དཔེར་ན་ཆ་བཞག་ན་ཕྱི་ལོ་2026་10་པ་ནང་ལ་ཟླ་བ་ཁ་ཤས་ནང་ལོགས་ཡིན་ན། ཨ་ནི་ཅིག་དམག་ས་ནས་ད་ཅི་ཟེར་གི་རེད་ཅིག་དམག་འཁྲུག་དེ་འདྲ་དང་འབྲེལ་བའི་གི་ཆེད་དུ་ཞིབ་འཇུག་བྱེད་མཁན་གྱི་ལྟེ་གནས་དེ་ཚོ་གི་སྙན་ཐོ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་སྤྱི་ལེ་600་ལྷག་ཙམ་ཨ་ནི་ཅིག་ར་ཤི་ཡ་གིས་བཙན་བཟུང་བྱས་པ་འདི་ཚོ་ཚུར་ལེན་ཐུབ་ཡོད་ཚུལ། ད་སྤྱི་ལེ་གྲུ་བཞི་མ་རེད་བ། སི་ཀུ་ཝེར་ཀི་ལོ་མི་ཊར་ལོ་ནས་ད་དེ་འདྲའི་600་ལྷག་ཙམ་ཚུར་ལེན་ཐུབ་ཡོད་པའི་གི་གང་ལྟར་དེ་འདྲ་གི་ས་ཆ་གི་ཐོག་ནས་བཤད་ན་རེད་ནི་རེད། དེ་གཙོ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། གཙོ་ཆེ་ཤོས་གཅིག་དེ་ད་ར་ཤི་ཡ་གི་ས་ཆ་ནང་ལོགས། དེ་ནས་རྒྱང་ཐག་རིང་པོ། དེ་བཞིན་ཁོ་རང་ཚོ་ལ་ཧ་ཅང་གི་གནད་འགག་ཆེ་བ། དཔལ་འབྱོར་གྱི་འབྱུང་ཁུངས་ལྟ་བུ་ཆགས་བསྡད་པའི་གི་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་ད་སྔར་དང་མ་འདྲ་བ་གི་དྲག་རྒོལ་སྤྲང་མོ་བྱེད་ཡོང་དུས། འདིའི་གི་ཨ་ནི་ར་ཤི་ཡ་ལ་ཉེན་ཁ་ཧ་ཅང་ཆེན་པོ་ཆགས་བསྡད་པ། ད་དཔེ་ཡག་ཤོས་དེ་ཁི་རི་མི་ཡ་ཆགས་བསྡད་ཡོད་རེད། ཁི་རི་མི་ཡ་ནང་ལོགས་དེ་འདྲ་གི་དྲག་རྒོལ་སྤྲང་མོ་བྱས་ནས། ད་ད་ལྟ་ཁི་རི་མི་ཡ་ནང་རྦད་དེ་ཧ་ཅང་གི་ཛ་དྲག་སྤྲང་མོ་ཅིག་གི་ཐོག་ནས་ཨ་ནི་ཅིག་གནས་སྟངས་འོག་ལ་གནས་དགོས་ཐུག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་རེད། ད་གཞན་པ་དེ་ཅི་རེད་ཟེར་ན། ར་ཤི་ཡ་གི་ས་ཆ་ཁི་རི་མི་ཡ་གཙོས་པའི་གི་ས་ཁུལ་མང་པོ་ནང་ལོགས་ལ་ཡང་སྣུམ་གི་ཧ་ཅང་དཀའ་ངལ་ཆེན་པོ་འཕྲད་བཞིན་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཡོང་དུས་སྤྱི་ཡོངས་ནས་ལྟ་བ་ཡིན་ན། ད་སྔོན་མ་དང་ལྷག་པར་དུ་ཕྱི་ལོ་2026་ལོ་གི་དམག་འཁྲུག་ནང་ལོགས་ལྟ་བ་ཡིན་ན། སྤྱི་ཡོངས་ནས་ཨ་ནི་ཡུ་ཁུ་རེན་གི་ཕྱོགས་ལ་རྒྱལ་ཁ་ཆེ་ཙམ་ཐོབ་བཞིན་པ་དང་། ར་ཤི་ཡ་གི་ཕྱོགས་ལ་ཨ་ནི་ཅིག་ཕམ་ཁ་ཆེ་ཙམ་ཡོང་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་ཡོང་དུས། ད་དེ་འདྲ་ཅིག་མུ་མཐུད་ནས་འགྲོ་བ་ཡིན་ན། ར་ཤི་ཡ་ལ་ཉེན་ཁ་ཧ་ཅང་གི་ཆེན་པོ་ཆགས་རྒྱུ། ད་རྐྱེན་ངན་གྲོགས་ཤར་ཟེར་བའི་དེ་ལྟ་བུ་དེ་ཡོང་མི་སྲིད་པ་མ་ཡིན་པ། ད་དཔེར་ན་ཆ་བཞག་ན་ཁི་རི་མི་ཡ་ཟེར་རྒྱུ་དེ་ཨ་ནི་ཅིག་ཉེན་ཁ་དེ་འདྲ་གི་སྤྲང་མོ་གཅིག་གི་འོག་ལ་གནས་བསྡད་ཡོད་པ། དེ་ནས་དེ་གི་འགྲོ་ལམ་ཕལ་ཆེ་བ་གཏོར་རྒོལ་གཏོང་འོང་དུས། ད་དེ་བཤད་རྒྱུ་ཤེས་མཁན་འགའ་ཤས་སུ་བྱས་པ་ཡིན་ན། ཁི་རི་མི་ཡ་ཟེར་དེ་ཁེར་རྐྱང་དུ་གནས་བཅུག་ནས། དེ་ནས་ཡུ་ཁུ་རེན་གྱི་ཤར་དུ་ཚུར་ལེན་རྒྱུ་ལ་ཨ་ནི་ཅིག་ཡོང་སྲིད་པ་ཅིག་རེད་ཟེར་ཡ་གི་གང་ལྟར་དེ་འདྲའི་གི་ཛ་དྲག་གི་གནས་ཚུལ་ཅིག་རེད་ཡོང་དུས། གལ་སྲིད་ཡུ་ཁུ་རེན་གྱིས་མུ་མཐུད་ནས་དྲག་རྒོལ་འདི་འདྲ་བྱས་ནས་ར་ཤི་ཡ་གི་དཀའ་ངལ་སེལ་ཐབས་དུ་མ་བྱས་པ་ཡིན་ན། ཁི་རི་མི་ཡ་ཟེར་རྒྱུ་དེ་ཕར་ཤོར་ཡ་ལ་ཉེན་ཁ་ཆེན་པོ་ཞིག་ད་དེ་ཤོར་སོང་བ་ཡིན་ན་དེ་ས་ཆ་ཧ་ཅང་གི་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་དེ་ནི་ར་ཤི་ཡ་གི་དམག་འཁྲུག་ཕར་རྒྱག་ནས་ས་ཆ་ཚུར་ཟིན་ཐབས་བྱས་པ་ལས། ཁི་རི་མི་ཡ་ཟེར་དེ་འདྲ་ཅིག་ཤོར་སོང་བ་ཡིན་ན། ཧ་ཅང་གི་ཨ་ནི་ཅིག་དམག་འཐབ་རང་བཞིན་ལྡན་པའི་ས་ཆ་གནད་འགག་ཆེན་པོ་ཅིག་ཤོར་འགྲོ་དུས། དེའི་གི་ཉེན་ཁ་ཧ་ཅང་གི་ཆེན་པོ་ཅིག་ར་ཤི་ཡ་ལ་འཕྲད་འོང་དུས། དེ་ནས་དེའི་གི་རྒྱུ་མཚན་བརྟེན་ནས་ད་དེ་འདྲ་མ་ཡོང་བ་དང་འགོག་སྲུང་གི་ཆེད་དུ་ཨ་ནི་ཅིག་ཁོ་རང་ཚོ་གི་ད་ཨ་མི་རི་ཀ་མཉམ་དུ་ལས་གྲོས་མོལ་བྱེད་ཀྱི་ཡིན་ཟེར་གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཡོད་པ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཡུ་ཁུ་རེན་མཉམ་དུ་ལ་བྱེད་ཀྱི་ཡིན་ཟེར་ན། ད་དེའི་གི་ཨ་ནི་ཁོ་རང་ཚོ་གི་སྔོན་མ་ནས་བཤད་བསྡད་པའི་གི་ཡུ་ཁུ་རེན་གྱི་སྲིད་འཛིན་ཅིག་དེ་འདྲ་གི་སྐད་ཆ་བཤད་རྒྱུ་གི་ཅི་ཟེར་གི་རེད། གོ་གནས་འདྲ་མ་སོང་ན་མེད་པའི་གི་དེ་འདྲ་གི་བཤད་ཡོང་གི་ཡོད་རེད། ཡང་འགའ་རེ་ནི་ཁོ་རང་ཚོ་གི་ཅི་བཤད་ཡོད་རེད་ཟེར་ན། ཨ་ནི་ཅིག་ཛེ་ལན་སི་ཀི་དེ་འདྲའི་ཐུག་རྒྱུ་གི་ཐོག་ནས་བཤད་ན་སྙིང་པོ་གང་ཡང་མེད་ཚུལ་བཤད་དེ་ག་རེད་མ་གཏོགས་པའི་གི་རྒྱབ་ལོགས་ལ་ཡིན་ན་གནས་ཚུལ་གཞན་པ་ཞིག་རང་བཞིན་གྱི་ཡོད་བསྡད་པའི་གི་གནོན་ཤུགས་ཆེན་པོ་ཞིག་ཟེར་གི་རེད་བ། ད་དེ་ཚོ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ཨ་ནི་ཡུ་ཁུ་རེན་དམག་དཔུང་གི་དེ་ས་གི་ཐོག་ནས་ཡིན་ན་རེད། ཨ་ནི་ནུས་ཤུགས་དང་དེ་འདྲ་གི་ཐོག་ནས་འཕུར་གྲུ་གི་དྲག་རྒོལ་སྤྲང་མོ་དེ་འདྲ་བྱས་པའི་གི་རང་བཞིན་གྱི་པུ་ཊིན་ལ་ཨ་ནི་ཅིག་གནོན་ཤུགས་སྤྲང་མོ་ཞིག་སྔར་དང་མ་འདྲ་བ་གི་སྤྲད་ཐུབ་རྒྱུ་གི་མངོན་གསལ་ཆེན་པོ་ཞིག་བྱུང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ནི་དེ་འདྲ་གི་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡང་ལོག་ཁྱོང་ད་ནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོད་ས་འོ་དེ་འདྲ་ཡིན་འདུག་ཆེ།